དེ་རིང་བཞུགས་སྒར་རྡ་སྟེང་བོད་ཁྱིམ་དུ་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་ནས་ལོ་ངོ་59་འཁོར་བའི་དུས་དྲན་སྲུང་བརྩི་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བརྟན་པའི་རྗེས་དྲན་ཞུས་སོང་། དེ་ཡང་དེ་རིང་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་པའི་དུས་ཚིགས་ཀྱི་མཛད་སྒོར་སྐུ་མགྲོན་གཙོ་བོ་དཔལ་ཞྭ་དཀར་གཡུང་དྲུང་བོན་གྱི་བསྟན་པའི་གཙུག་རྒྱན་སྐྱབས་རྗེ་སྨན་རིའི་ཁྲི་འཛིན་34པ་ལུང་རྟོགས་ཟླ་བ་དར་རྒྱས་རིན་པོ་ཆེ་མཆོག་དབུས་པའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་དང་མཛད་གཙོ་རྣམ་པ། དེ་བཞིན་གཞུང་འབྲེལ་མིན་པའི་སྐུ་ཚབ་དང་དགེ་ལས་སློབ་ཕྲུག་རྣམ་པ། བོད་ཕྲུག་ཁྱིམ་སྡེར་ཞབས་ལོ་20་ལྷག་བསྒྲུབས་པའི་དགེ་རྒན་20་ལྷག་དང་སློབ་ཕྲུག་ལས་ཟུར་དང་མི་མང་སོགས་མཉམ་འཛོམས་གནང་སོང་། བོད་ཀྱི་མི་མང་རྣམ་པ་ལ་བཀའ་དྲིན་རྗེས་དྲན་ཞུ་ཡི་ཡོད། ཨ་ནི་དུས་ཆེན་གྱི་ཆགས་ཡོད་རེད། དེ་འདྲ་ཡིན་པ་སོང་ཙང་། སྐབས་དེར་སྐྱབས་རྗེ་སྨན་རིའི་ཁྲི་འཛིན་མཆོག་གིས་༸གོང་ས་མཆོག་གི་ཐུགས་རྗེ་བླ་ན་མེད་པའི་འོག་བཙན་བྱོལ་དུ་མ་འོངས་བོད་ཀྱི་མདུན་ལམ་ཆེད་བོད་ཕྲུག་ཁྱིམ་སྡེ་དབུ་བརྙེས་པ་དང་། བོད་ཕྲུག་ཁྱིམ་སྡེ་ཐོག་མ་ནས་བཟུང་སྟེ་སྐུ་ལས་ཚད་མེད་སྐྱོན་མཁན་སྐུའི་གཅེན་མོ་ཞིང་གཤེགས་དམ་པ་ཚེ་རིང་སྒྲོལ་མ་ལགས་དང་། སྐུའི་གཅུང་མོ་རྗེ་བཙུན་པད་མ་ལགས་གཙོ་བོར་བྱས་པའི་དགེ་ལས་ཡོངས་ལ་བཀའ་དྲིན་རྗེས་དྲན་ཞུས་པ་དང་སྦྲགས། སློབ་ཕྲུག་དང་དགེ་རྒན་ནས་བོད་མི་རིགས་ཀྱི་བསྟན་པ་དང་ཆབ་སྲིད་འཛིན་སྐྱོང་དགོས་པ་དང་། ལྷག་པར་དུ་དེའི་ཁྲོད་དགེ་རྒན་ནི་གལ་ཆེ་ཞིག་ཆགས་ཀྱི་ཡོད་པ་དང་ཆབས་ཅིག་ཏུ། སྤྱོད་ཡོན་གཉིས་ལྡན་གྱི་དགེ་རྒན་ཞིག་དགོས་སྐོར་བཅས་དགེ་རྒན་དང་སློབ་ཕྲུག་བར་གྱི་འབྲེལ་བ་དང་དེའི་གལ་གནད་སྐོར་བཀའ་སློབ་གནང་སོང་། འདི་ཚོ་གི་ཐོག་ནས་ད་ཅིག་བོད་མི་རིགས་ཀྱི་བསྟན་པ་ཆབ་སྲིད་དེ་འཛིན་སྐྱོང་བྱེད་དགོས་ཀྱི་ཡོད་རེད། ད་འདི་འདྲ་ཡིན་དུས་ག་ལ་ལྷག་པར་དུ་དེའི་ནང་ནས་དགེ་རྒན་ལབ་ཡ་དེ་གལ་ཆེན་པོ་ཅིག་ཡིན་པ་དང་། དེ་ཡང་དགེ་རྒན་ལབ་ཡ་དེ་སྤྱོད་ཡོན་གཉིས་ལྡན་གྱི་དགེ་རྒན་ཅིག་དགོས་པ་དེ་གལ་ཆེན་པོ་རེད། དེ་བཞིན་རིན་པོ་ཆེ་མཆོག་གིས་བཙན་བྱོལ་ནང་བོད་མི་འབུམ་ལྷག་ཡོད་པ་རྣམས་ནས་རྡོག་རྩ་གཅིག་ཏུ་སྒྲིལ་རྒྱུ་དང་། སོ་སོ་རང་ངོས་ནས་མི་སྤྱི་དང་མཐུན་ལམ་གནང་བའི་ཐོག་ནང་ཁུལ་མཐུན་སྒྲིལ་དང་། སྤྱི་ཚོགས་ནང་གོང་དུ་ཕྱག་ལས་གནང་མཁན་ཚོ་ལ་བརྩི་བཀུར་དང་ལེན་གནང་དགོས་པ་མ་ཟད། ལྷག་པར་དུ་སློབ་ཕྲུག་ཚོ་ནས་རང་ལ་འཁྲི་བའི་ལས་འགན་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དང་རྒྱུན་འཛིན་གནང་བར་ཡང་ཐུགས་སྣང་གནང་དགོས་སྐོར་གྱི་བཀའ་སློབ་གནང་སོང་། སོ་སོ་གི་ཁུར་དུ་འཁྲི་བའི་ལས་འགན་དེ་ད་བོད་ཀྱི་རིག་གཞུང་ཆོས་དང་རིག་གཞུང་རེད། སྤྱིར་བཏང་གི་བོད་ལ་ཆབ་དཔལ་རིག་གསུམ་ཆབ་སྲིད་དཔལ་འབྱོར་རིག་གནས་ཚང་མ་ཡོད་རེད། ཆབ་སྲིད་དང་དཔལ་འབྱོར་ནི་ད་དུང་ལས་སླ་བོ་འདྲ་རེད། རིག་གནས་དེ་ཉམས་ན་ད་ང་ཚོ་བོད་མི་རིགས་དེ་རྩ་མེད་ཆགས་ཀྱི་རེད། དེ་འདྲ་ཡིན་དུས་ག་ལ་རིག་གནས་དེ་གལ་ཆེན་པོ་ཡིན་དུས། རིག་གནས་དེ་ཡོད་དུས་ན་དེའི་ཐོག་ལ་ཆབ་སྲིད་བྱེད་ཐུབ་ཀྱི་རེད། དཔལ་འབྱོར་སྒྲུབ་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ག་རིག་གནས་མེད་ན་ང་ཚོ་ཚང་མ་ཚར་ཚར་རེད། ད་ནག་ཁུང་ཆགས་རེད། དེ་ཡིན་དུས་ག་ལ་རིག་གནས་དེ་ལ་རྒྱུན་འཛིན་བྱས་ནས་བོད་ཡིག་དེ་ལ་དོ་སྣང་བྱེད་རོགས་གྱིས། བདག་སྐྱོང་བྱེད་རོགས་གྱིས། ནང་ཕན་ཚུན་ལ་མཐུན་སློབ་ཕྲུག་ཆ་རང་ཚོ་ནང་ཕན་ཚུན་ཡིན་ན་ཡང་མཐུན་ལམ་བྱེད་རོགས་གྱིས། ཙི་ཙི་ལ་རོགས་རམ་བྱེད་རོགས་གྱིས། བྱམས་སྐྱོང་བྱེད་རོགས་གྱིས། དེ་ཞུ་ཡ་ཡིན། གོང་ས་མཆོག་གི་ཐོག་མ་ནས་དགོངས་པ་ཡོད་པ་གཞིར་བཟུང་། མ་ཟད་སྲིད་སྐྱོང་མཆོག་གིས་སྐབས་དེར་བོད་མིའི་སྐྱབས་བཅོལ་བ་རྣམས་༸གོང་ས་མཆོག་དང་བཙན་བྱོལ་སྒྲིག་འཛུགས་ཀྱི་བཀའ་དྲིན་ལ་བརྟེན་ནས་བོད་ཕྲུག་ཚོར་ཡང་སློབ་གྲྭའི་མཐུན་རྐྱེན་སྦྱར་ཐུབ་པ་བྱུང་ཡོད་པ་དང་། ད་ཆ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྱབ་ཁྱོན་མཚོན་པ་ཡིན་ན། སྐྱབས་བཅོལ་བ་ས་ཡ་19་ལྷག་ཡོད་པ་དེའི་ཁྲོད་ས་ཡ་7་ལྷག་སློབ་གྲྭར་འགྲོ་ཐུབ་པའི་ཕྲུ་གུ་ཆགས་ཀྱི་ཡོད་པ་དེ་ལྟར་ཡང་ས་ཡ་4་ལྷག་ད་ཆ་ཡང་སློབ་གྲྭར་བཏང་ཐུབ་ཀྱི་མེད་སྟབས། ང་ཚོ་བོད་མིའི་སྐྱབས་བཅོལ་བ་ནི་འཛམ་བུ་གླིང་གཞན་གྱི་སྐྱབས་བཅོལ་བ་དང་བསྡུར་ན། སློབ་གྲྭའི་མཐུན་རྐྱེན་དང་ཤེས་ཡོན་གྱི་གནས་ཚད་སོགས་སྐྱབས་བཅོལ་བ་གཞན་ལས་ལྷག་པ་ཡོད་སྐོར་གསུངས་པ་དང་། ཤེས་ཡོན་གྱི་མཐུན་རྐྱེན་ལེགས་པོ་དེའི་འོག་བོད་ཕྲུག་རྣམས་ནས་སྔར་ལྷག་ཧུར་བརྩོན་གནང་བའི་ཐོག་སྤྱི་ཚོགས་ཞབས་ཞུ་དང་འཛམ་བུ་གླིང་སྤྱི་ཡོངས་ལ་ཕན་པའི་ལས་དོན་སྒྲུབ་དགོས་པ་གསུངས་སོང་། སློབ་གྲྭ་འགྲོ་ཐུབ་མཁན་གྱི་སྤུ་གུ་ས་ཡ་263་ཡོད་རེད། འཛམ་གླིང་ཡོངས་ནང་ལ་ད་སྐྱབས་བཅོལ་བ་བརྩིས་པས། འདི་ནང་ནས་སྤུ་གུ་ལྔ་ནས་སྤུ་གུ་གཅིག་སློབ་གྲྭ་འགྲོ་ཐུབ་ཀྱི་ཡོད་མ་རེད། ད་འདི་གའི་ལུང་པ་ཡོད་པའི་རྒྱལ་ཁབ་ནང་ལ་ཡིན་པ་ཡིན་ན་ཡང་ད་ལྟའི་འཛམ་གླིང་གནས་སྟངས་ནང་ལ་སྤུ་གུ་ལྔ་ནས་སྤུ་གུ་གཅིག་སློབ་གྲྭ་འགྲོ་ཐུབ་ཀྱི་ཡོད་མ་རེད། ད་འདི་འདྲའི་གནས་སྟངས་བསྡུར་བ་ཡིན་པ་ཡིན་ན། ང་ཚོའི་བཙན་བྱོལ་སྒྲིག་འཛུགས་འདི་འོག་ལ་གོང་ས་མཆོག་གི་བཀའ་དྲིན་ཉག་གཅིག་ལ་བརྟེན་ནས། ད་ལྟ་ཕ་མ་ག་འདྲ་ཅིག་ཡིན་པ་ཡིན་ན་ཡང་སྤུ་གུ་ཡོད་ན། སྤུ་གུ་སློབ་གྲྭ་བཏང་འདོད་ཡོད་པ་ཡིན་ན། བཏང་ཐུབ་ཡག་གི་ཆ་རྐྱེན་མཐུན་རྐྱེན་ཆ་ཚང་སྦྱར་བསྡད་ཡོད་རེད། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཏན་ཏན་རང་གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་དགེ་རྒན་ལས་བྱེད་ཡོངས་ནས་སྐུ་ལས་བསྐྱོན་བྱས་ང་ཚོའི་གི་གནས་སྟངས་འདི་གཞན་ལས་ལྷག་རྒྱལ་ཁབ་ཡོད་ངེས་ལས་ལྷག་གནས་བསྡད་པ་ཆགས་ཡོད་རེད་ཞེས་ཞུ་ཡ་གཅིག་དེ་ཡིན། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཞི་རིམ་བོད་མིའི་ཤེས་ཡོན་སྲིད་བྱུས་གཏན་འབེབས་གནང་བ་ལྟར། དེ་བཞིན་བོད་མི་མང་སྤྱི་འཐུས་ཚོགས་གཞོན་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་མཆོག་ནས་སྤྱི་འཐུས་ཀྱི་གསུང་བཤད་སྩལ་བ་དང་སྦྲགས། བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཞི་རིམ་བོད་མིའི་ཤེས་ཡོན་སྲིད་བྱུས་གཏན་འབེབས་གནང་བ་ལྟར། སླད་མར་བོད་ཁྱིམ་དབུ་ལས་རྣམ་པས་གཞི་རིམ་བོད་མིའི་ཤེས་ཡོན་སྲིད་བྱུས་དེ་ཉིད་ཁྱབ་ཁོངས་སློབ་གྲྭ་ཁག་ནང་ཕྱག་བསྟར་མཐིལ་ཕྱིན་པ་མིག་དཔེར་འོས་པ་གནང་རྒྱུའི་གསལ་འདེབས་ནན་པོ་ཞུས་པ་མ་ཟད། དགེ་ལས་ཕ་མ་ཡོངས་ནས་སློབ་ཕྲུག་རྣམས་ཀྱི་ལུས་སེམས་འཚར་ལོངས་བདེ་སྐྱིད་ཡོང་བའི་ཐད་ཐུགས་སྣང་གནང་དགོས་པ་སྐུལ་མ་ཞུས་སོང་། དེ་བཞིན་སློབ་ཕྲུག་རྣམས་ཀྱི་ལུས་སེམས་འཚར་ལོངས་བདེ་སྐྱིད་ཡོང་ཆེད་ཕ་མ་སོ་སོའི་བུ་ཕྲུག་གི་གཙང་སྦྲ་འཕྲོད་བསྟེན་གང་ལེགས་གནང་དགོས་པ་མ་ཟད། སྨྱོ་རྫས་ཉུང་སྐོམ་དང་ནད་རིགས་སྔོན་འགོག་གི་ལས་འཆར། ཤེས་ཡོན། ཀུན་སྤྱོད། སྤྱི་ཚོགས་ལ་འགན་འཁུར་སོགས་ཀྱི་ཐད་རྒྱུན་དུ་ནས་ཐུགས་སྣང་དང་། གཞན་ཡང་དགེ་ལས་ངོས་ནས་ཀྱང་བྱམས་དང་སྙིང་རྗེ་ཤ་ཚའི་ངོས་ནས་ཕྱག་བསྟར་གནང་རྒྱུའི་མཚོན་ཕྱར་བ་གྲུ་འདེགས་ཀྱི་རམ་འདེགས་ཞུ་ཐུབ་ཚེ། མ་འོངས་པར་ང་ཚོ་བོད་གངས་ཅན་པའི་སོན་རྩ་བུ་ཕྲུག་སྤུས་ཚད་ལྡན་པ་ཤ་སྟག་ཡོང་ཐུབ་ངེས་ལ་སོང་། དེ་དོན་འབད་འབུངས་གནང་རྒྱུའི་སྐུལ་མ་ནན་ཏན་ཞུ་རྒྱུ་ཡིན། ངའི་མིང་ལ་དཔལ་ལྡན་རིག་འབྱུང་། ང་ལ་དྭགས་བོད་ཁྱིམ་ནས་ཡིན། ང་ད་ལྟ་ཞབས་ལོ་20་འཁོར་ནས་འདུག་སེ་ད་གཟེངས་རྟགས་ཞུ་བ་འདུག་སེ་སླེབས་ཡོད། ང་ད་ལྟ་ལས་གནས་འདི་ག་རེ། ལ་དྭགས་བོད་ཁྱིམ་གཞི་རིམ་འོག་མའི་རྒྱལ་གཅེས་ཕྱག་རོགས་ཀྱི་ལས་གནས་འདུག་སེ་ཞུ་གི་ཡོད། ང་རང་ཡང་འཛིན་གྲྭ་11་12་འདི་ནས་ཐོན་པ་ཡིན། ད་ལྟ་ལོ་ཕལ་ཆེར་20་གི་རྗེས་ལ་ནི་རྡ་སྟེང་བོད་ཁྱིམ་ལ་འདུག་སེ་སླེབས་ཀྱི་འདུག་ཚོར་བ་དངོས་གནས་ཡང་སོ་སོ་གི་ནང་ག་ལ་བར་ད་སོ་སོ་ནང་ལ་ཡང་ཐེངས་མ་གཉིས་པ་ཞིག་ལོག་ཡོང་མཁན་འདྲ་བོ་གི་ཚོར་བ་ཞིག་འདུག་སེ་སླེབས་ཀྱི་འདུག་ལགས། སོ་སོ་ཡང་བོད་ཁྱིམ་སློབ་གྲྭ་ནས་འཚར་ལོངས་བྱས། ད་ལྟ་ཞབས་ལོ་20་ལྷག་ད་ལྟ་ལྷག་སྟེ་ཨ་ནི་བོད་ཁྱིམ་རང་ཁོ་རང་ལ་ཨ་ནི་འདུག་སེ་ལས་ཀ་བྱེད་གོ་སྐབས་རག་པ་དེ་ཨ་ནི་ད་སོ་སོ་གི་སྤོབས་པ་ཆེ་ཤོས་དང་དགའ་སྣང་ཆེ་ཤོས་དེ་འདུག་སེ། ངའི་མིང་ལ་ཚེ་བརྟན་བཀྲ་ཤིས་ཟེར་གྱི་རེད་བ། ཨ་ནི་ང་ལ་དྭགས་ཀྱི་གཉེར་པ་ཟུར་པ་ཡིན། ཨ་ནི་ལོ་20་གི་གཟེངས་རྟགས་ད་ལྟ་འདིའི་བྱ་དགའ་དེ་གསོལ་རས་གནང་གི་དེ་ལ་ཡོང་ཡིན། ང་རང་དེ་ཐེངས་དང་པོ་འདྲ་བོ་ཞིག་སླེབས་ཡིན། ད་འདི་འདྲའི་བྱ་དགའ་གསོལ་རས་དང་འདི་འདྲ་སླེབས་པ་དེ་ཨ་ནི་སྐལ་བ་བཟང་པོ་དང་དཔེ་མི་སྲིད་ཡག་པོ་བྱུང་། ཐུགས་རྗེ་ཆེ་ཞུ་ཡས་ཡིན་ལ། ད་འདིའི་དམིགས་བསལ་ཅང་ཁྱད་དེ་གི་མི་འདུག་ང་ད་རྒན་ཡོལ་བྱས་ཨ་ནི་འདུག་སེ་བསྡད་ཡོད་མ་གཏོགས། ད་སྤྱི་བཏང་རྩིས་ཕྱོགས་ང་ཚོ་ཞབས་ཕྱི་མང་པོ་ཞིག་ང་དེ་སྔོན་ལ་དང་ཟུར་བྱས་ནས་ཡོང་བ་ཡིན། ལོ་15་ཙམ་ཅིག་ཨ་ནི་འདི་སོ་སོའི་སྤྱི་ཚོགས་ནང་ལ་ཞབས་ཕྱི་ཧུར་ཐག་པ་ཐག་བྱས། ད་ད་ལྟ་བྱ་དགའ་གསོལ་རས་གནང་འདི་འདྲ་བྱེད་པའི་སྐབས་ལ་ཨ་ནི་དཔེ་དགའ་ཚོར་ཆེན་པོ་དང་ཨ་ནི་བོད་ཁྱིམ་དབུས་སྤྱི་ཁྱབ་བཅོལ་བའི་ལས་བྱ་ཚང་མ་ལ་ཐུགས་རྗེ་ཆེ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཚང་མ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ངའི་མིང་ལ་དོན་གྲུབ་རྒྱལ་པོ་ཟེར་གྱི་ཡོད། ང་རྡ་སྟེང་བོད་ཁྱིམ་གྱི་ཨ་ནི་ད་རྒྱལ་སྤྱི་བྱེད་བཞིན་པ་ཡིན། ད་ང་ཚོ་དེ་ད་བོད་ཁྱིམ་ལས་བྱེད་རྣམ་པ་ཆ་ཚང་ལ་ཨ་ནི་ཞབས་ལོ་20་འཁོར་ཚར་བའི་གཞུག་ལ་ཨ་ནི་གཟེངས་རྟགས་འདུག་ཅིག་བྱས་ཕྱག་འཁྱེར་གནང་གི་ཡོད་རེད། འདི་གི་ད་ཆེ་མཐོང་འདི་ད་རླབས་ཆེན་ཡིན་པ་དེ་ད་ཚང་མས་མཁྱེན་གྱི་ཡོད་རེད། ཡིན་པ་ཡིན་ནའི་ང་རང་ཅིག་ག་རེ་ཚོར་གྱི་ཡོད་ན། ང་སློབ་གྲྭ་འདི་འདྲའི་ཚོགས་པ་འདི་འདྲའི་ཅིག་ལ་ང་རང་ལས་ཀ་བྱེད་ལ་རག་པ་དེ་གོ་སྐབས་སྤྲད་པ་དེ་ང་དཔེ་རླབས་ཆེན་ཚོར་གྱི་འདུག་ད་ང་མི་ཚེ་ནང་ལ་དུག་ལོག་ཁེ་ཤོས་དེ་ག་རེ་འདུག་ལབ་ན། སྤྱིར་བཏང་ང་རང་ཡིན་པ་ཡིན་ནའི་ད་ང་རང་དོ་བདག་རུ་ཆ་བཞག་པ་ཡིན་པ་ཡིན་ན་ད་བོད་ནས་སླེབས་རྒྱུའི་སྤུ་གུ་ཅིག་བྱས། སློབ་ཆ་ཚང་ཅིག་ད་བོད་ཁྱིམ་ད་ག་རང་གི་ཨ་ནི་ང་རང་དེ་སློབ་སྦྱོང་དེ་ད་གོ་སྐབས་དེ་རག་གོ་སྐབས་དེ་རག་པ་གཅིག་པུ་མ་ཡིན་པ་ང་མཐོ་རིམ་སློབ་གྲྭ་ལ་ཡོད། ཨ་ནི་བོད་ཁྱིམ་ད་ག་རང་གི་ཕྱག་རོགས་གནང་། འདིའི་རྗེས་ལ་ང་དེ་ལས་ཀ་བྱེད་རག་པ་འདི་ང་ཐུབ་པ་ཞེ་པོ་ཞིག་དགའ་ཚོར་སྐྱེ་གི་འདུག་ངའི་མིང་ལ་ཚེ་རིང་བདེ་སྐྱིད་ཟེར་གྱི་ཡོད། ང་འཛིན་གྲྭ་མོན་ཊེ་སི་རི་ནས་ཅིག་འཛིན་གྲྭ་གསུམ་པ་བར་དུ་ཨ་ནི་རྡ་སྟེང་བོད་ཁྱིམ་བྱས། འཛིན་གྲྭ་གསུམ་པ་ནས་འཛིན་གྲྭ་ཨ་ནི་10་པ་བར་དུ་རྡ་ཤོད་སློབ་གྲྭ་བྱས། 11 12་རྡ་སྟེང་སློབ་གྲྭ་བྱས། དེ་ནས་བྷོ་པཱལ་Regional College RIBSc B.Ed བྱས། དེ་ནས་ཨ་ན་མ་ལའི་ཡུ་ནི་ཝར་སི་ཊི་MSc Chemistry། ད་ལྟ་གོ་པལ་པུར་ལ་ཨ་ནི་དགེ་རྒན་བྱས་ནས་ལོ་20་འཁོར་སོང་། ང་རང་ད་བོད་ནས་སླེབས་རྒྱུ་ཡིན། བོད་ནས་སླེབས་ཙང་ཕ་མ་བོད་ལ་ཡོད་རེད། ཆུང་ཆུང་ནས་བོད་ནས་སླེབས་རྒྱུ་རེད། ཨ་ནི་ཚང་མ་TCV་བོད་ཕྲུག་ཁྱིམ་སྡེ་གི་སོན་ཡིན་ཙང་ད་གང་ཡོང་ཅི་ཡོང་བྱེད་ར། ད་དེ་འདོད་ཡིན་ནའི་མུ་མཐུད་ནས་བྱེད་འདོད་ཡོད། གཞི་རྩའི་མཛད་སྒོའི་ཐོག་མར་བོད་ཁྱིམ་སྤྱི་ཁྱབ་གཙོ་འཛིན་རྒན་ཐུབ་བསྟན་རྡོ་རྗེ་ལགས་ནས་བོད་ཁྱིམ་ལས་བསྡོམས་དང་འབྲེལ་གསུང་བཤད་གནང་ཡོད་པ་དང་། མཛད་སྒོའི་གསུང་བཤད་སྔ་རོལ་དུ་སློབ་ཕྲུག་རྣམས་ནས་རུ་སྒྲིག་གིས་གུས་བསུ་ཞུས་སོང་། མ་ཟད་དེ་རིང་ཉིན་རྒྱབ་ཧི་མ་ཅལ་མངའ་ཁོངས་བོད་ཁྱིམ་སློབ་གྲྭ་ཁག་ནས་རྐང་བྲོ་གླུ་གཞས་དང་དགོང་དྲོར་བོད་ཁྱིམ་སློབ་ཟུར་ནས་སློབ་གྲྭ་བར་དྲིལ་རྩེད་འགྲན་བསྡུར་གོ་སྒྲིག་དང་སང་ཁང་ཚན་ཕན་ཚུན་བར་རྩེད་འགྲན་བསྡུར་རྒྱུ། དེ་བཞིན་གནངས་ཚེས་25་ལ་གཞས་སྣ་འཁྲབ་སྟོན་སོགས་ཀྱི་ལས་རིམ་བང་བསྒྲིགས་འདུག།